བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་གི་བརྙན་ཐུང་འདི་ནང་ལ་ག་རེ་སྟོན་ཡིན་ཞུ་ན། ཁ་སང་གཟའ་ཉི་མ་འདི་ལ་ང་ཚོ་ང་བྱས་སྤེན་པ་མིག་དམར་ཨ་ནི། ཁ་ས་གཞས་པ་བསྟན་ནོར་ལགས་ཨ་ནི་ཅོ་འཕྲིན་ལས་ལགས་ང་ཚོ་ཚང་མ་མཉམ་དུ་བྱས་ནས་གོ་པལ་པུར་གྱི་ཐང་འདི་ལ་བརྙན་ཐུང་ཞིག་ལེན་ག་ཕྱིན་ཡིན་པ། ད་ལྟ་སྒོར་གཞས་གསར་པ་ཞིག་སྟོན་གྱི་ཡོད། སང་ཉིན་གནངས་ཉིན་ཨ་ནི་འདི་གི་བརྙན་ཐུང་ལེན་ག་ཕྱིན་ཡིན། ཁ་སང་ཉི་མ་ཁ་ཤས་གོང་ལ་ང་ཚོ་ཨ་ནི་བརྙན་ཐུང་གཞས་འདི་གི་སྒྲ་བཅུག་ཡས་རེད། སྐད་བཅུག་ཡས་རེད། འདི་གའི་ཚང་མ་རོལ་ཆ་དང་ཚང་མ་ཚར་ཚར་སོང་ར། ཨ་ནི་འདི་གི་ད་ང་ཚོ་གཟའ་ཉི་མ་འདི་ལ་ཨ་ནི་བརྙན་ཐུང་འདི་ལེན། ད་ང་ཚོ་ད་ལྟ་ཕྱོགས་སྒྲིག་བྱེད་བཞིན་པ་ཡིན། ཕྱོགས་སྒྲིག་བྱེད་ཚར་ན་སང་ཉིན་གནངས་ཉིན་མགྱོགས་པོ་སྟོན་གྱི་ཡིན། རྣམ་པ་ཚོ་ལ་ཨ་ནི་འོ་འདི་གི་ད་ཁ་ས་དེ་དུས་སྐབས་སུ་ལ་བརྙན་ཐུང་ལེན་རྒྱུ་དེ་ཨ་ནི་ད་ལྟ་ཞིག་སྟོན་ཡས་ཡིན། ཨ་ནི་བསྟན་འཛིན་དབྱངས་སྒྲོན་མཉམ་དུ་སླེབས་ཡོད་མ་རེད། གང་ཡིན་ཟེར་ན་བསྟན་འཛིན་དབྱངས་སྒྲོན་ཁོང་ཚོ་ཡིག་ཚད་རན་འགྲོ་འདུག་ཚེས་13ནས་ཡིག་ཚད་འགོ་བཙུགས་ཡོད་རེད། ཨ་ནི་འདི་གི་གཟའ་ཉི་མ་མོ་རང་ནང་ལ་ཡིག་སྦྱང་བསྡད་ཀྱི་ཡིན་ལ་ས། འོ་བྱས་ནས་མོ་ནང་ལ་བསྡད། ཨ་ནི་ང་ཚོ་བརྙན་ཐུང་ལེན་ག་ཁ་སོ་རེད། གོ་པལ་པུར་བྱས། ཨ་ནི་འདི་ནས་ནོར་བུ་གླིང་ག་རེད། ཨ་ནི་འདི་བཞིན་ཀོ་རེ་གན་ཅིག་ལྟ་ཡིན་པ། འོ་བྱས་བརྙན་ཐུང་ཆ་ཚང་ལེན་ཚར་ཡིན། ད་ཕྱོགས་སྒྲིག་ཚར་ཚར་ན་ཨ་ནི་མགྱོགས་པོ་སྟོན་གྱི་ཡོད་དོ་རྣམ་པ་ཚོ་ལ། ལགས་སོ། ཨ་ནི་འདི་བར་དུ་ལ་ཨ་ནི་ལྷོད་ལྷོད་བྱས་བཞུགས་རོགས་གནང་། ངའི་བརྙན་ཐུང་འདི་གཟིགས་རོགས་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་བའི་སྲིད་ཤོག་ཁ་བསྟན་འཛིན་སྤེན་པ་ཡིན། དེ་བསྟན་ཆོས་དབྱངས་ངའི་བུ། བསྟན་ཆོས་དབྱངས། དེ་རིང་ང་ཚོ་ཚང་མ་དེ་གཟའ་ཉི་མ་གོ་པལ་པུར་ཐང་དེ་སླེབས་ཡིན། ཁོང་ཚོ་ད་ལྟ་དེ་བརྙན་ཐུང་བཟོ་ཡ་ལ་གྲ་སྒྲིག་བྱེད་བསྡད་ཤག་དེ་མིག་དམར་མཚམས་གཅོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ། འདི་ག་དེ་ཨ་ནི་ཅོ་བསྟན་ནོར་དེ་དོ། ཅོ་བསྟན་ནོར་གྲ་སྒྲིག་བྱེད་ཚར་ཤག་དེ་ཅོ་ཅོ། ཉི་མ་ཁོ་རང་འདི་ན་ད་འོ་དེ་འདི་འགྲོ་འགྲོ་ཁ་ཅིག་རྒྱབ་ལོགས་ལ་བེག་གྲའུན་ཡོད་ར་དེ། དོ། མི་ང་བ་ཉི་མ་ལ་འདི་ད་མི་གེ་ད་ཆ་ཡོད་དེ་ད། ཉི་མ་ཁོ་རང་འདི་ད། ཆང་མ་ད་ད་ད། ད་ཚུ་ད་ད། ཨོ་སྟོ། དེ་ལ་གེ་ན་ག་འདྲ་འདུག་ངས་ཅིག་ལམ་བཏགས་ནུ་ལ་ཤོད་ད། ཏིས་ཡག་ག་ལོ་ད། ཡག་ག་ལོ་ན། ཨོ་ཏིས་ཡག་ག་ལོ་ན་ཏིས་ཡག་མི་འདུག་ཏིས་རེད། ཝ། ཝ། སང་རེ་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 སང་རེ། སང་རེ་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 སང་རེ། སང་རེ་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 སང་རེ། ཡ་ད་གཞས་ཚར་གསུམ་འགྲོ་རྒྱུ་ཁྲ་ཡིན། ད་གང་ཟག་སྒོ་ནས་བཞུགས་པ་དེ་ཡ། ད་ཨོ་སི་ཊོ་ཆ་སོང་། ད་ང་ཚོ་ས་ཆ་གཞན་པ་ཅིག་ལ་ལྟ་ག་འགྲོ་ཡ་ཡིན། ཨ་ནི་དེ་བུ་ཆུང་ཨ་ཕ་ཁ་ལག་སྤྲད་དེ་ཤག་བསྟན་ཆེ་ཡ། ཨ་ལས་ཁ་ལག་ཟ་ཡས། ད་ཡོག་ཡོག་སྤྲད་རེད་སྤེན་པ། ནམ་རྒྱུན་ངས་ཡོབ་ཡོབ་ཡོབ་སྤྲད་བཞིན་ཡོད། ང་ད་ལྟ་ཤིན་སྤྲད་བཞིན་ཡོད། སུ་ལ་སི་ལོ་མོ་ཤིན་སྤྲད་ར་ཁོ་སྒུག་བསྡད་ཅོ་ཁ་ལག་ཆང་འགྲོ་ད། ཁོ་ཡོད་དེ་ལོ་ཟ་མ་སྐུ་ཡོད་ད་ཤི་ཤི་ནས་ཟེར། ཨ་ལེ་ཡ་བསྟན་ཆེ་ཨ་ཆེ་ཨ་མ་ཨ་ཆེ། ཡ་ཡ། དེ་དེ། ཡ་བསྟན་ཆེ་ཨ་དེ་དེ་ད་ཨ་མ་བུ་ཆུང་། ཡ་ཁ་དང་། ཨ་དེ་དང་ཟ་ད་གྱོས། ཨོ། ཨོ་རེད་རེད། རེད་རེད་ནུ་ལ་ད་ང་ཚོ་ས་ཆ་གཞན་པ་ཅིག་འགྲོ། ད་ལྟ་སྡེ་བ་ཅིག་ལ་དགོན་པ་ཅིག་ཡོད་རེད་ལ་ཟེར་འོ་འདི་ཅིག་ལྟ་འགྲོ། ད་ང་ཚོ་གི་ཡོད་ན་མེད་ན། ང་ཚོ་ནུ་ལ་གཞས་པ་བསྟན་ནོར་ལགས། ཚང་མས་ངོ་ད་ཤེས་ཀྱི་ཡོད་ཀྱི་རེད། ཉི་མ་ང་ཚོ་ཐེམ་སྤང་གི་དུས་ཚོད་སྐབས་སུ་ལ་ཨ་ནི་ཡུ་ཊུབ་ནང་ལ་ལའིབ་ཚར་དང་པོ་འགྲོ་དུས་ཨ་ནི་ང་ཚོ་གཞས་མཉམ་དུ་བཏང་ཡོད་རེད། ང་ཚོའི་གི་ཁོ་ཐོ་ཅོ་ཅོ་འཕྲིན་ལས་དེ་ང་ཚོ་མི་ཤིན་ཁ་བ་ལ་ནི་ཚང་མས་མཁྱེན་གོ་རེད། ད་ང་ཚོ་ད་རིང་བརྙན་ཐུང་ལེན་རོགས་བྱེད་རོགས་པ་བྱེད་རོགས་བྱེད་ལ་ར་ཨ་ནི་ཅོ་ཅོ་གི་ཁ་པར་ནས་བརྙན་ཐུང་ལེན་གོ་རེད། ཅོ་འཕྲིན་ལས་ཚང་མ་ངོ་ཤེས་ཀྱི་ཡོད་འགྲོ། ཕེ་སི་བུག་དང་ཡུ་ཊུབ་ནང་ལ་མི་ཤིན་ཁ་བ་ལ་ནི་ཡོད་རེད་ཡ། བསྟན་ཆེ་ཡ། ཨ་ཆོ། ཨོ་ཡ། བསྟན་ཆོས་དབྱངས་འཆམ་འཆམ་ཕྱི་ལོགས་སླེབས་ར་ཡོད་སྐྱིད་པོ་བྱུང་ཤག་ཁོ་ད་རེས་སྐད་ཡོད་སྐྱིད་དེ་ལ་དེ་ད་བསྟན་ཆོས་དབྱངས་ལ་དོན་ག་ལས་ཡ་བྱེད་དུ། ད་ང་ཚོ་ཡར་དེ་ཉིད་ལ་ཇ་ཅིག་བཏུང་ཡིན་པ། ག་ཅི་ན་བསྟན་ཆོས་དབྱངས་ཀྱིས་ཡང་གྲོ་བཏང་ཤག་གྲོ། བཙོག་པ་བཏང་དང་དེ་བྱེད་གི་ཡིན། ཡ་གི་ཇ་ཚོང་ཁང་ཅིག་འདུག་འོ་འདི་ལ་ས་ཆ་འདི་དཔེ་སྐྱིད་པོ་རེད་ཤག་ཨ་མ་མ་མ། ང་ཚོ་ཞོགས་པ་ཆུ་ཚོད་8པ་ནས་8པ་མ་རེད། 7པ་ཡོལ་ནས་ཡར་ཐོན་ཡིན་པ། དེ་ལ་ཞོགས་ཀས་ཁ་ས་པ་ར་ཊ་ཅིག་ཟ། ཇ་ཅིག་བཏུང་། དེ་ནས་འགོ་བཙུགས་ཡིན། ཨ་ནི་སྐྱིད་པོ་ར་བྱུང་སོང་། ད་ཡུན་རིང་པོ་ཅིག་ལ་ཕྱི་ལོགས་ཐོན་ར། ཨ་ནི་ད་ལྟ་རོགས་པ་སྤེན་པ་ཡོད་ར། ཡག་པོ་དཔེ་འདུག་ཨ་ནི་མིག་དམར་མཚམས་གཅོད་ད་རེས་དགོངས་པ་ཞུས་རེད། གཟའ་ཉི་མ་ར་སྔོན་ཆད་ན་ཁོ་ཚོ་ལས་ཀ་འགྲོ་གི་ར། ད་རེས་གཞས་འདི་བཟོ་ཡས་ཆེད་དུ། ཆེད་མངགས་འདིའི་ཆེད་དུ་དགོངས་པ་ཞུས་པ་རེད་ལགས། ཨ་ནི་ཁོ་རང་གཉིས་རྒྱབ་ལོགས་ནས་སླེབས་འདུག་ནུ་ལགས་དང་ཅོ་ཁྲི་ལེ། ཨོ། ང་ཚོ་ཤེས་པ། ང་ཚོ་རིལ་ཏེ་བཟོས་ཡིན་པ། ང་ཚོ་ཨིན་སི་ཊ་གྷ་རམ་ནང་ལ་རིལ་བླུགས་ཡ་མིག་དམར་མཚམས་གཅོད་དང་ང་གཉིས་ཏེ་ཞེས་གཞས་འཁྲབ་ཡིན། སྐྱིད་པོ་བྱུང་སོང་ད་རིང་། དེ། ད་འདི་ས་ཆ་འདི་དཔེ་སྐྱིད་པོ་འདུག་གངས་རི་དང་དྭངས་མ། ཨོ་ཧེ། ད་བསྟན་ནོར་ལགས་ཀྱིས་མོ་ཊ་ཁྲིད་ཡོད་རེད། སྤེན་པ་ང་གཉིས་སྦག་སྦག་ག་སླེབས་ཡིན་པ། བསྟན་ཆོས་དབྱངས་བྱས། བསྟན་ཆོས་དབྱངས་སུ་མིག་དམར་པང་ག་ལ། དེ་བ་རེད། བསྟན་ཆོས་དབྱངས་སུ་མིག་དམར་པང་ག་ལ་བསྡད་ར། ད་ཁོ་གཉིས་ཁུ་རུ་བྱེད་ཀྱི་ཡོད་ས་རེད། ཡས་ལ་ཇ་འཐུང་ས་ཅིག་ལ། ཁོ་ཆབ་གདན་བྱེད་རྒྱབ། ཨོ་ཨོ། འདི་ཅ་ལག་དག་དེ་ཤག་ཁོ་ཚོ། བསྟན་ཆོས་དབྱངས་མ་བསྟན་ད། ང་ལ། རྒྱབ་ལོགས་དེ་གའི་སྒང་ཟེར། ཨ་ཡ་ད་དེ་ཁོ་མིག་དམར་མཚམས་གཅོད་པང་ག་སུ་མིག་དམར་པང་ག་ལ་བསྡད་ཨ་ལོ། ཡག་པོ་བྱུང་ས་ད་ང་ཚོ་ཤེས་ཨོ། ཡ་ད་ཁོང་ཚོ་མོ་ཊ་ནང་སླེབས་ར། སྤེན་པ་ང་གཉིས་སྦག་སྦག་བཏང་ནས། སྦག་སྦག་སྒང་ལ་ཞོན་ནས་སླེབས་ཡིན། གནམ་གཤིས་སྐྱིད་པ་ལ་ཨ་མ། གནམ་གཤིས་དེ་སྐྱིད་པོ་འདྲ། གནམ་གཤིས་ཡོད་སྐྱིད་པོ་འདུག་སེམས་པ་ཡང་སྐྱིད་པོ་འདུག་ད་ནི་གནམ་གཤིས་སྐྱིད་པོ་བསྟན་ར། སེམས་པ་སི་སང་སང་འགྲོ་ད་སྐྱིད་བྱས། ངའི་མུ་ཏིག་དེ་ནང་ལོགས་འཛུལ་ཤག་ད་ང་ཚོ་ཕར་ཇ་འཐུང་སར་འགྲོ་ཡ་ཡིན། ཨ་ཡ། ཡ་ཡ། ཁོང་ཚོ་ཏིང་ཏིང་བྱེད་གོ། ཏིང་ཏིང་བྱེད་ཨ། ནན་པོ་ཆེ་ཞིག་བཏུང་བསྡད་དོ། ནན་པོ་ཆེ་ཞིག་བཏུང་བསྡད། དེ་བཞིན་ཀྱི་མ་དེ་དེ། ཨ་བོ། སོ་སོ། ཨོ་ཁེ། གཞས་བཏང་དེ་ཞིག་གོ། ད་ང་ཚོ་ནོར་བུ་གླིང་ག་ལ་སླེབས་ཡིན། ད་གིན་ང་ཚོ་ཕ་གི་གོ་པལ་པུར་ལ་དགོན་པ་ཅིག་འདུག་འོ་འདི་ལ་འགྲོ་ཡིན་པ། ཨ་ནི་དེ་ལ་བརྙན་ཐུང་ལེན་ཆོག་གི་ཡོད་མ་རེད་ལ་ཟེར་ཡ། ཨ་ནི་འོ་འདི་གི་ད་ལྟ་ང་ཚོ་ཚུར་ནོར་བུ་གླིང་ག་ལ་སླེབས་ཡིན། ཨ་ནི་ད་ལྟ་ཁ་ལག་ཅིག་ཟ་ཡིན་པ། ཉིན་གུང་ཁ་ལག་ཟ་ཚར། ང་ཚོ་ཡང་དེ་ལ་མུ་མཐུད་ནས་བརྙན་ཐུང་ལེན་ཡིན་འདུག་ཨོ་ད་ནུ་ལ་གྲ་སྒྲིག་བྱེད་བཞིན་པ་རེད་ཤག་ཕྱུ་པ་བརྗེ་པོ་རྒྱག་རེད། མི་མང་ང་ཚོ་ད་གིན་ནས་བརྗེ་པོ་རྒྱག་ཚར་རེད། པར་པར་གྲ་སྒྲིག་རེད་ཤག་ད་ནོར་བུ་གླིང་ག་ལ་སླེབས་ཡིན་པ། ཨ་ནི་བསྟན་ཆོས་དབྱངས་དང་སྤེན་པ་གཉིས་ཕ་གིའི་ནང་ལོགས་ལ་འགྲེམས་སྟོན་ཁང་དེ་གཅིག་འགྲོ། ནང་ལོགས་སྐོར་ར་ཞིག་རྒྱག་འགྲོ་ཡིན་ས། ང་ཚོ་དེ་ད་གྲ་སྒྲིག་ཚར་སོང་། ད་ང་ཚོ་དེ་ལ་བརྙན་ཐུང་ཁ་ཤས་ཅིག་ལེན། ག་འདྲ་འདུག་ཅིག་ལྟའོ། སྟབས་ཡག་ཅིག་ལ་ད་རིང་གནམ་གཤིས་དཔེ་ཡག་པོ་བསྟན། གཟའ་མིག་དམར། བསྟན་ཆོས་དབྱངས། བསྟན་ཆོས་དབྱངས། བསྟན་ཆོས་དབྱངས་སྐྱབས་ས་ཆེ་ཞེས། སྐྱབས་ས་ཆེ་ཞེས། བསྟན་ཆོས་དབྱངས། སྐྱབས་ས་ཆེ་ཞེས། ཨུ་ཐུ་ཆེ། ཨུ་ཐུ་ཆེ། སྐྱབས་ས་ཆེ་ཆེ། ཁ་ཤས་ནི། དེ་དྲང་པོ་འདུག་བསྟན་ཆོས། དེ་གང་བདེ་བ་ཤོག་དེ་དྲང་པོ་འདུག་དེ་པར་དེ་རྒྱག་ཤོག་ཕར་ལས་མར་ད། ཨོ་བསྟན་ཆོས་སྐར་མ་ཤོག་ཨོ། གོ་གོ། དེ་དེ་བསྟན་ཆོས། བྱེད་ན་མ་བ་བསྟན་ཆོས་གི་མི་ཤོ། བསྟན་ཆོས་དབྱངས། བསྟན་ཆོས་དབྱངས། གསུམ། ཨ་མ་ཞེ་ཡག་པོ་འཕྲོད། ཆུ་མ་བྱེད་པར་རྒྱག་པར་ད་ང་ཚོ་གསུམ། ཐམ་ནེལ་ཆེད་དུ། ཨོ། རེད་རེད། ཞེ་ཡག་པོ་འཁྲབ། ཞེ་ཁྲག་ཁྲག་འཁྲབ་ད། ཨ་ལ་སྙིང་རྗེ་དེ་དང་ཡ། ས་ཆ་དེ་ས་ཆ་དེ། པར་ཡང་ལེན་པ། དེ་ཁྱོད་ཚོས། དེ་ག་ལ་སྙིང་རྗེ་དེ་ས་རེད། དེ་ཡག་པོ་འདུག་དེ་ཡག་པོ་འདུག་དེ་གདོང་པ་ཡང་ནག་པོ་དེ་ས་རེད། ཉི་མ་གི་དེ་ཇ་ཀུ་ཅི། མཚམས་སྤྲིན་གྱི་ནག་པོ་དེ་ཁ་ད་དེ་གི་དེ། ཡ་ད་ང་ཚོ་ལོག་འགྲོ་དེ་ཚར་སོང་། ཨ་ནི་བསྟན་ཆོས་དབྱངས་ཀྱིས་ར་ད་གིན་ནི་བཙོག་པ་བཏང་ཤི་ལ་ས་བཙོག་པ་བཏང་མི་འདུག་ད་ར་ཡ། ཨ་ནི་ད་ལྟ་བཏང་ཤི་ནི་བཏང་ས་ད། ཁོ་ཡ་ད་གིན་བཙོག་པ་བཏང་ཤི་ལ་ནི་ད་ར་བཏང་མི་འདུག་ཁོ་ད་ད་ལྟ་བཏང་ཤི་ར་པར་རྒྱག་ར་གད་མོ་ཆེ་ཤི་ངུ་འདུག་ཁོ་ཡ། ཨེ་ཅོར་ཤི། ཨ་ཡ། ད་ཁོ་ག་འདྲ་འདུག་ད་དེ་བསྟན་ཆོས་དབྱངས། ད་ཁོ་དེ། ད་གིན་ནི་གད་མོ་ཆེ་ཤོས་མ་ཟེར་བཙོག་པ་བཏང་ར་ཁོ་རྐུབ་སྐྱིད་པོ་ཡོད་ས་མ་ར། ཨ་མ་མཇལ་གོ་ལ། ཆབ་བརྟན་བརྗེ་པོ་རྒྱག་གོ་ལ། ཡ་ད་ང་ཚོ་ལོག་འགྲོ་རེད། ད་ང་ཚོ་ལོག་འགྲོ་རེད། བསྟན་ཆོས་ག་འདུག་བསྡད་འདུག་ག་འདུག་བསྡད་འདུག་ག་འདུག་ཡ་ད་ང་ཚོ་ཚར་སོང་། ནུ་ལ་གཅིག་གསུང་ཡོད་ན། ད་དེ་རིང་ང་ཚོ་ཤུ་ཊིང་འདི་གཞས་དཔེ་མ་སྲིད་འཁྲུག་པོ། ཨ་ནི་ཚང་མ་ལ་དགའ་བོ་ཡོད་ཀྱི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་ཆེ། ལགས་སོ། ད་ཡིན་ན། ང་ཚོ་ནང་ལོག་འགྲོ་ཡིན། ཁོ་ཚོ་མོ་ཊ་ནང་འགྲོ་ར་ང་གཉིས་སྦག་སྦག་བཏང་འགྲོ་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། གནམ་གཤིས་སྐྱིད་པོ་སྟོན་སོང་། ཨ་ནི་སྐྱིད་པོ་ཡང་བྱུང་སོང་། ཡུན་རིང་པོ་བྱས་ཕྱི་ལོགས་ཐོན་ར་འཆམ་འཆམ་དང་མཉམ་དུ་ཕྱིན་ནི། བསྟན་ཆོས་དབྱངས་དཔེ་སྐྱིད་པོ་བྱུང་ཤག་ཨ་ནི་སྤེན་པ་ཡང་སྐྱིད་པོ་བྱུང་ས། ཨ་ནི་ཕྱི་ལོགས་ལ་འགྲོ་འཆམ་འཆམ། མཉམ་དུ་བརྙན་ཐུང་མཉམ་དུ་ག་རེ་འཆམ་འཆམ་འདི་ཆགས་སོང་། ཨ་ནི་དེ་རིང་ འཆམ་འཆམ་ཡང་ཆགས་སོང་ལ་ད། འཆམ་འཆམ་ཡང་ཆགས་སོང་། ཨ་ནི་དེ་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལ་ཚེ་རིང་བླ་མེད་སྐྱབས། བོད་རྒྱལ་ལོ།